སེམས་དེ་ཁན་ཅན་པོ་སེམས་རྒྱ་ཆེ་ལུ་ཟུག་གི་གོ་ལེ་ཤེ་ལེ། ཨོམ་སེམས་རྒྱ་ཆེ་ལུ་ཡི་ཁན་ཤོ་ཧང་ཡི་ཀ་ཡ་ཨ་ནི་ལ་པེ་ཨ་ནི་ལ་ནི་ཧང་ཡ་སྐྱིད་སྡུག་སྡུག་པོ་ཚུར་ཤར་ཉེ་བོ་ནི་དབུ་གམ་པེ་མ་བ་ལེགས་པོ་ཚུར་དབུ་ཉེ་བོ་ཤོ་ནང་ཕི་ཉེ་བོ་ཡིན་ཨ་ལེ་མ་བ་ནི་སོང་བོ་ཚེ་བང་ད་སོ་སེམས་འབྲིང་འབྲིང་སེམས་རྒྱ་ཆེ་ལུ་ལ་མེ་ནི་འོ་ད་ཤོ་སེམས་ག་སྐད་ཆེ་ལུ་ཅག་གི་བ་ཏག་གི་བ་ལ། ནི་ཡང་བྱང་ཆུབ་སེམས་བསྐྱེད་ཡི་ཁན་ཤོ་ནི་སེམས་ཁེ་པོ་ནི་རྟག་པའི་ཁེ་བ་རྒྱུ་མཚན་ཧང་ཡ་ཨ་ནི་ལ་བྱང་ཆུབ་སེམས་དཔའ་ས་ག་ཞུ་ཁན་གི་བྱང་ཆུབ་སེམས་དཔའ་པ་ས་ག་ཞུ་ཁན་བྱང་ཆུབ་སེམས་དཔའ་པ་ཤོ། རང་དོན་ག་ཐུར་ག་དོན་དག་ག་མང་རྒྱུ་བ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ག་འགྲོ་དོན་མཛད་བྱ་གི་བ་ལ། འོ་ཐ་དེ་ཀེ་ནི་ཐུགས་རྒྱ་ཆེ་ལུ་བྱ་གི་བ་ལ། འོ་ཐ་དེ་ཀེ་སྐད་རྒྱ་ཆེ་ལུ། བྱ་རྒོད་ཡིག་ཆ་མེད་ཨའི་བ་ཀི་བྱ་རྒོད་ཆེ་ལུ་ལ་ན་བྱ་རྒོད་ཕི་ལེ་ཁེ་ལེ་ལ། འོ་ཐ་བུ་སྐད་ནི་སེམས་པ་ཆེ་ལུ་ག་ཐུག་ག་གོ་ལེ་ཁེ་ལེ་སེམས་བསྐྱེད་ཨ་ཧན་ཁེ་པོ། ཨོམ་ཧ་ཉི་བོ་མ་ཉི་སེམས་ཆེ་ལུ་བྱང་ཆུབ་སེམས་བསྐྱེད་ཁེ་པོ་སེམས་ག་ཆོ་ཉི་ད་ཉི་ལེགས་པོ་ལོས་ཡིན། བྱང་ཆུབ་སེམས་བསྐྱེད་ཁེ་པོ་སེམས་ག་མ་ཉི་བོ་འོ་ཐ་སོང་ངོ་ཁེ་པོ་སེམས་རྒྱ་ཆེ་ལུ་ཐུར་ཆོ་ཉི་བོ་སོང་སོང་གོ་ཡང་པོ་ཨུན་ཅ། ཕེ་འོག་ས་གི་ཉི་བོ་མེ་འོག་ས་གི་ཉི་བོ་སེམས་གོ་ཡང་པོ་ཆོ་ཉི་ལ་སོང་ངོ་ཁེ་པོ་ཉི་རོ་ཚིག་པའི་གནམ་མེད་ས་མེད་མ་བ་ཁོ་ལོང་ཁམ་ཆུ་གནམ་མེད་ས་མེད་མ་བ་ཧང་ཡ་ཨ་ཉི་ལ་སེམས་རྒྱ་ཆེ་ལུ་ཆོ་བ་གི་རྟགས་གི་བ་ལ། སེམས་བསྐྱེད་ཨ་ནི་ལོ་ཐ་ཐུར་ག་གོ་ལེ། ཨོམ་སེམས་རྒྱ་ཆེ་ལུ་ཆོ་བ་ག་ཁད་ཀ་ནི་སོང་ངོ་ག་ཕན་ཐོགས་པ་ག་ལེ་ཨ་ནི། འོ་ཉིན་ཨ་ནི་ཤུ་ནི་བྱང་ཆུབ་སེམས་བསྐྱེད་ཨ་ནི་ཡིག་པེ། ནི་པུ་ར་བརྩེ་བ་བྱམས་པ་སྙིང་རྗེ་ག་ཐུང་གེ། སེམས་རྒྱ་ཆེ་ལུ་ཆོ་བ་ག་ཁད་ཀ་བརྩེ་བ་ཆེ་ལུ་བྱམས་པ་ཆེ་ལུ་རང་གི་བརྩེ་བ་ཨོམ་བརྩེ་བ་ཨ་ཕ་ཨ་མ་ག་བརྩེ་བ་བག་ཚ་ག་བརྩེ་བ་ཁེ་པོ་མང་གི་ན་འོ་ཐ་ཁེ་པོ་འདོད་ཆགས་གི་ལ་ཆགས་པ་གི་ལ་འཛིན་པ་གི་ལ། ནི་བརྩེ་བ་བྱམས་པ་སྙིང་རྗེ་ག་བྱང་ཆུབ་སེམས་དཔའ་ག་བྱམས་པ་བརྩེ་བ་སྙིང་རྗེ་ཁན་ཁེ་པོ་ཤོ། རང་ག་ནི་ཨ་ཕ་ཨ་མ་ཤེན་ཐ་ཁན་ག་སོང་ངོ་གི་ནི་བུ་བྱམས་པ་དང་བརྩེ་བ་ཆོ་ཉི་ལ། འོ་ཐ་ཁེ་པོ་ནི་བྱང་ཆུབ་ག་སེམས་བརྩེ་བ་དང་བྱམས་པ་ངོ་མ་ཁེ་པོ་ཐ་ག་ཡིག་པེ། ཨོམ་རང་གི་ཨོ་མ་ཨ་ཕ་ཨ་མ་བ་གི་བག་ཚ་ག་བརྩེ་བ་བརྩེ་དུང་། བག་ཚ་བ་གི་ཨ་ཕ་ཨ་མ་ག་བརྩེ་བ་བརྩེ་དུང་ཐུ་ཅ་མེ། འོ་ཐ་ཁེ་པོ་བྱང་ཆུབ་ག་སེམས་ངོ་མ་མང་གི། བྱང་ཆུབ་ག་སེམས་མང་གི་འོ་ཐ་ཁེ་པོ་འཛིན་པ་གི་བ་ལ་ཆགས་པ་གི་བ་ལ། འོ་ཐ་དེ་ཀེ་བྱང་ཆུབ་ག་སེམས་ཨ་ནི་ཁེ་པོ་འོ་ཐ་ཏུ་སྐན་ཐུར་ག་གོ་ལེ། ནི་ཨོམ་ནིང་བེད་པེ་ཨི་ནིང་བུ་ཡིག་པ་བུ་སྐན་བྱང་ཆུབ་ག་སེམས་ཁེ་པོ་ཡིན་ཅི་མིན་ཅི་ཐས་པེ། པེ་ཨ་ནི་ལ་སངས་རྒྱས་པེ་ག་དོན་ཐ་ག་ནི་རོག་ལི་བུ་སྐན་ཐུར་གི་བ་ལ། ནི་ལི་ངོ་མ་ཁེ་པོ་ཉིན་གི་ལ། ནི་ལི་སོ་སོ་མང་པོ་ཅ་ཨོམ་ཅང་ཞིབ་རོག་ཨ་ཧན་པེ་ཨ་ནི་ལ་ཨ་ཤུམ་ཐུར། ཆེན་ཐ་ཉི་ལ་ཨ་ཤུམ་ཆེ་བ་ཙམ་གྱི་འགྲིག་པོ་མ་ལ་མེ་ངམ་སུ་ཚས་ལ་འོ་ཐ་བུ་རྒྱབ་སྐྱོར་གི་ལ། ནི་གྲོས་ཚས་ལ་ལུས་ཚས་ལ་ནི་འོ་ནི་ཨ་ལེ་ཁེན་ཙ་མེ་ནི་འོ་ཐ་བ་བུ་ཏད་ཐུར་གི་གོད་པ་གང་ག་རོག་ལི་རང་གི་ལ་འོ་ཐ་སོན་སུ་ཁན་ཁེབ་ཧ་ཡ་ཁི་ཏེ་ལུག་ནི་ངམ་ཏེ་ཚ་ནི་ཧན་ཡི་ནི་བུ་ངོ་མ་རོག་མང་གི་ངོ་མ་ཁེ་པོ་ལི་ངོ་མ་ཨ་ཤུམ་རོག་ཏེན་གི་ལ། འོ་ཐ་བུ་སྐན་ཨ་ནི་སངས་རྒྱས་པེ་ག་ཤོ་ངོ་མ་ག་ལི་ཁེ་པོ་བྱང་ཆུབ་སེམས་ཁེ་པོ་གི་ལ་ཨ་ནི་འོ་མ་ཇང་ཇང་ག་ཨ་ཕ་ཇང་ཇང་ག་ཨ་མ་ཇང་ག་ཉེ་བ་ཉེ་འཁོར་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་འོ་ཉིན་ཨ་ནི་ཨའི་བ་དམ་ཆོ་བ་ཙ་མེ། འོ་ཐ་ཁེ་པོ་མང་གི་མ་བ་རི་ནི་སེམས་ཅན་ག་འགྲོ་དོན་ཙང་ཙང་སེམས་ཅན་ག་ཙང་ཙང་འོ་ཉིན་མིན་ཆོ་བ་ཚུ་རིན་ཐ་ནི་ལ་བྱང་ཆུབ་སེམས་བསྐྱེད་ཨ་བྱང་ཆུབ་སེམས་དཔའ་ཨ་ཁེ་པོ་རིན་ཆ་གི་བ་ལ། ནི་ཆི་ལུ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 ་རི་ལེ་ག་གང་ག་སེམས་ཅན་ག་འགྲོ་དོན་ཨ་ལེ་ག་སེམས་ཆི་ལུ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 ་རི་ལེ་ག་གང་ག་ནི་བྱང་ཆུབ་སེམས་དཔའ་ག་ས་ཐོབ་ཆ་གི་བ་ལ། ཨོམ་ཡོན་ཏན་གྱི་ངོ་ནས་ཨོམ་བྱང་ཆུབ་སེམས་དཔའ་ས་ཐོབ་པའི་ག་གང་ག་ཡོན་ཏན་གྱི་ངོ་ནས་གང་ག་ཕི་ལེ་ག་མང་པོ་ཅ་རོག་ཏེ་ཐ། ཁང་དང་གཞུང་ཆི་ལུ་བ་ཀའི་ཨོམ་ཐ་པ་ཐ་མ་སེ་ཉི་བུ་འགྲིག་པེ། ནི་བྱང་ཆུབ་སེམས་དཔའ་ག་ས་དང་པོ་ཐོབ་ནི། ས་དང་པོ་ག་ཡོན་ཏན་ཚད་ཐུར་ཅ་ག་ས་གཉིས་པ་ག་གཤེགས་ནི། ས་གཉིས་པ་ག་ནི་ས་ཡི་དང་པོ་བས་པ་ཡོན་ཏན་ས་གཉིས་པ་ག་ཆི་ལེ། འོ་ཐ་བུ་སིང་ག་ཏ་ག་ཏ་ག་ཏ་རི་ལེ་ག་གང་ག་ནི། སེམས་ཅན་ག་འགྲོ་དོན་མ་དོན་རང་ག་མནོ་བསམ་ས་ནི་མ་བཏང་མ་རིན་ཆ་གི་བ་ལ། ནི་འོ་ཐ་ཁེ་པོ་བྱང་ཆུབ་སེམས་དཔའ་ཨ་ནི་རི་ལེ། བྱང་ཆུབ་སེམས་དཔའ་རིན་ཆུམ་དེ་ཀེ་ནི་དེ་སབ་རང་ཐུར་མ་དོ་མ་བ། ནི། ཧ་ཡ་སངས་རྒྱས་པའི་གི་ལ། འོ་ཐ་དེ་ཀེ་ནི། བྱང་ཆུབ་སེམས་བསྐྱེད་ཁེ་པོ་སེམས་ག་ཡིན་ཅི་མིན་ཅི་སྤྱོད་པའི་ཁེ་ལེ་ཡིག་པའི་གི་ལ་ཨའི་བ་ཐམས་ཅད་རང་ནི་སངས་རྒྱས་པའི་ཁེ་ཉིད་ལ་བྱང་ཆུབ་སེམས་ཁེ་པོ་སྤྱོད་པའི་ཁེ་ལེ། ནི་བྱང་ཆུབ་ཀ་སེམས་ཁེ་པོ་ག་ཡན་ལག་ཐབས་སེ་ཤོ་ཧང་ཡ་ཨ་ནི་ལ། བྱང་ཆུབ་སེམས་ཁེ་པོ་ངོ་མ་མང་གི་བ་ཡན་ལག་ཐབས་སེ་ཁེ་པོ་ཧང་ཡ་ཨ་ནི་ལ། ནི་བརྩེ་བ་སྙིང་རྗེ་བྱམས་པ་སོང་ངོ་བ་ག་ཆ་རོ་ཨན་བི་ལེ་ག་སེམས། སེམས་ཅན་པ་ནི་བདག་སུ་སོང་ངོ་བ་ག་དཀའ་ངལ་དེ་ཤོ་ནི་ཨུ་ཁེ་ག་གང་ག་སེམས་ཀྱི་ཚོར་བ་ཚུ་རུང་ལ་མེ་ཨ་ཡེ་ཨ་ནི་ཕངས་པ་ག་སེམས་ཚུར་ལ་མེ། འོ་ཐ་བུ་སྐན་པ་གི་བ་ལ་ཕངས་པ་ག་སེམས་ཚུར་གི་བུ་མང་གི་བ། རྒྱུ་ནོར་ལོངས་སྤྱོད་པ་ཤོན་པེ་ནི་བུང་ཤོན་པེ་ནི་ཆ་རོ་ཨ་ནི་བིན་ལ་མེ། གསུང་བ་ཚད་པ་འོ་ཉི་ལ་མེ་ཉི། འོ་ཐ་པ་ཤོ་བྱམས་པ་སྙིང་རྗེ་ཆོ་བ་ག་ཏ་གི་བ་ལ་རོགས་ཏེ། འོ་ཐ་པ་མང་པོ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 ་ཨ་ཉི་ལ་ནི་བྱང་ཆུབ་ཀྱི་སེམས་ངོ་མ་ཁེ་པོ་ངམ་སུ་རི་ལེ་གི་ལ། འོ་ཐ་གི་ལ་ཨ་ནི་པེ་གི་ལ་འོ། བྱང་ཆུབ་སེམས་བསྐྱེད་ཨ་ཧན་ཁེ་པོ་བྱང་ཆུབ་ཀྱི་སེམས་ཨ་ཧན་ཁེ་པོ་ཉན་གི་བ་ལ། ཨོམ་བྱང་ཆུབ་ཀྱི་སེམས་རི་ལེ་ག་དོན་ཐ་ག་ཨོམ་ཉམས་ལེན་ཕི་དང་ཉི་སྟེང་ཅ་ཀ་ནི་ཐུར་ཤོ་ནི་སྨོན་པ་སེམས་བསྐྱེད་ནི་ཐུར་ཤོ་འཇུག་པ་སེམས་བསྐྱེད་ཨ་ནི་འོ་ནི་ཉི་སྟེང་སེ་ལེ་ཁེ་ལེ། སྨོན་པ་སེམས་བསྐྱེད་ཨ་ཧན་ཁེ་པོ་ཤོ། ངོ་མ་ཨ་ནི་སྨྲ་བ་ཨ་ནི་སེམས་ཀྱི་མིན་ཆོ་བ་ཙམ་གྱི་བ་ལ། ཨོམ་ཨའི་ཆོས་པ་བ་པུ་ར་ཨའི་པ་ནོ་ཝང་གི་འོ་ནི་རང་སེམས་ཅན་འགྲོ་བ་ཀུན་དོན་དུ་བླ་མ་སངས་རྒྱས་འོ་ཐ་པ་སྨོན་པ་ཙམ་གྱི་བ་ལ། ནི་ཨོམ་སྨོན་པ་ཁེ་པོ་ཡིན་གཅིག་མིན་གཅིག་སེམས་ཁེ་པོ་དགོས་པ་དེ་ལས་རང་ཁེ་ལེ། སྨོན་པ་དགོས་པ་མ་དེ་ནི་ལ་ནི་འཇུག་པ་ཐུང་ག་དེ་ལས་མར་བ་མེད་ནི། སེམས་ཀྱི་ཡ་རང་ཧང་ཐུར་ཨ་ལེ་ཁེ་ལེ་ལ་ཨ་ནི། མི་ལུས་རང་མ་མི་བ་ག་ལས་ཐུར་མ་ལ་མེད་ནི། པེ་ནི་ལ་ཨ་ཤུམ་ཐུར་ཆེ་ལེ་ཁེ་ལེ་ལ་ཨ་ནི་མ་མི་ནི་ལ་ཨ་ཤུམ་མ་ཆེ་ལ་མེད་ནི། དགོས་པ་ཆེ་ལེ་ཁེ་ལེ་ལ་ཡི་ཁན་ག་མནོ་བསམ་ཁེ་པོ་ཤེག་པེ་ཁེ་ལ་མེད་ནི། འོ་ཐ་དེ་ཀེ་མནོ་བསམ་བཏང་ནི་ཆུ་བ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་ཕན་ཐོགས་པེ་ཁེ་ལེ་ལ་སོང་བ་ག་ཕན་ཐོགས་པེ་ཁེ་ལེ་ལ་ཨ་ནི་མི་ནི་ཆོ་ཁན་ཁེ་པོ་ཤོ་ནི་བྱང་ཆུབ་ཀ་སེམས་ག་སྨོན་པ་སེམས་བསྐྱེད་ཨ་ནི་ཡིག་པེ། ཨོམ་འཇུག་པ་སེམས་བསྐྱེད་ཨ་ཧན་ཁེ་པོ་མིན་ཆོ་བ་ག་ཐུང་ག་ལག་ལེན་བཏབ་པ་ཨོམ། ལག་ལེན་བཏབ་པ་ཁེ་པོ་ཞིག་འཇུག་པ་སེམས་བསྐྱེད་ཡིག་པེ། ཨོམ་ལག་ལེན་མ་བཏབ་པ་ག་གོང་ག་ཤོ་ནི་སྨོན་པ་ཁེ་པོ་དེ་ལས་ཁེ་ལེ་མེད་མནོ་བསམ་ཁེ་པོ་བཏང་མེད་ཁེ་ལེ་མེད་ནི་ཚང་ཁྲ་རང་འཇུག་པ་སེམས་བསྐྱེད་ག་དེ་ལས་མར་བ་མེད་ནི། འོ་ཐ་དེ་ཀེ་ནི་བྱང་ཆུབ་སེམས་ཁེ་པོ་རང་ག་སེམས་ག་ནང་ག་རྒྱུད་ག་ནང་ག་རི་ལེ་ག་ཐབས་ཤེས་འོ་ཐ་ཉི་སྟེང་ཅ་ག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཨ་ནི་ནི་དགོས་པ། ནི་ཨོམ་ཐ་གུར་ནང་ག་ནུབ་གཉིས་པོ་གུར་ནང་ག་མ་ནུབ་གཉིས་པོ་རང་སེམས་ཀྱི་ནང་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་ཅི་ཕན་ཐོགས་པ་དེ་རེ་བ་རང་ཨ་ལེ་ཨ་ཉོ་ཉེ་ནིང་གི་འོ་ཡིན་ཨ་ནི་མི་ཉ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 ི་ཊེ་ནིང་ཕི་ལེ་ཁེ་ལེ་སེམས་ནང་ག་ནི་ངམ་ཐུབ་ཐེ་རེ་བ་རི་ནི་སོང་བ་ག་ཕན་ཐོགས་པ་ག་ལས་ཐུར་ཆོ་འཇོག་ནི་ལ་ནི་ནན་ཨ་ལེ་རེ་བ་རི་ལེ། ཨོམ་ཕྱི་རུ་ཧམ་ཐུར་རེ་མ་རེ་ཁེ་པོ་རང་ག་ག་དང་ག་གི་བ་ལ་མེད་ནི། འོ་ཐ་དེ་གི་སེམས་མི་ཉི་ཆོ་ཁན་ཁེ་པོ། ནི་དཔེ་ཐུར་ཐ་ནི་ལ་དཔེ་ཆ་ནང་ག་སྤྱོད་འཇུག་པ་ག་དཔེ་ཧང་ཐ་བ་ལ་ཡ་ནི་ལ་ཡང་རྡོ་རྗེ་གདན་ག་དེ་ལས་ན་ཨ་ནི་མི་ཁན་ཁེ་པོ་ཤོ་སྨོན་པ་སེམས་བསྐྱེད་ཀྱི་ལ་དང་ནི་རྡོ་རྗེ་གདན་ག་བ་སི་ནང་ག་ནུབ་ནི་དེ་ཁན་ཁེ་པོ་འཇུག་པ་སེམས་བསྐྱེད་ཀྱི་ལ་དང་དཔེ་འོ་ཐ་པུ་སིན་དུ་ཐ་བ་ལ་མེ། འོ་ཐ་པུ་སིན་ཨ་ནི་ཨོམ་བྱང་ཆུབ་སེམས་ཁེ་པོ་རང་ག་སེམས་ག་རི་ནི་ལ་འོ་ཐ་ཉིག་ཙིང་ཁེ་པོ་དེ་ལས་ཁེ་ལེ། འོ་ཐ་ཉིག་ཙིང་ག་ནང་གི་དགོས་པ་ཤོ་སྨོན་པ་སེམས་བསྐྱེད་ཁེ་པོ་མང་པོ་དེ་ལས་ཁེ་ལེ་ཨའི་པ། ནི། རི་ཁྲོད་ནང་ག་ཆོ་ནི་མཚམས་ཁང་ནང་ག་ནུབ་ནི་ཅོག་པུར་ནང་ག་ནུབ་ནི་མ་ནུབ་ནི་བུ་ནི་ཅི་ཏང་ངོ་ཉེ་ན་ནི་ཅི་ཏང་ག་མི་ཚེ་ག་ཆོ་ལེ་ག་གང་ག་གོ་སེམས་ཅན་པ་ག་ཕན་ཐོགས་པའི་ག་མནོ་བསམ་བཏང་བཏང་བཏང་ནི་བཏང་ནི་བཏང་ནི་ངམ་ཐུར་སེམས་ཅན་ག་ཕན་ཐོགས་པ་ག་ལས་ཨ་ལེ་རེ་བེ་ཨ་ནི་གི་བ་ལ་སྨོན་པ་སེམས་དང་འཇུག་པ་སེམས་བསྐྱེད། ཨོམ་འོ་ཐ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། ཨོམ་འཇུག་པ་སེམས་བསྐྱེད་ག་བུ་ཨོམ་ཚང་ཉིག་ཙིང་ལ་རོགས་ག་ནི་བྱང་ཆུབ་སེམས་བསྐྱེད་ངོ་མ་ཁེ་པོ་ཞིག་འཇུག་པ་སེམས་བསྐྱེད་ཀྱི་ལ་མེན། ཐེ་རི་པ་རི་ཨ་ནི་ལག་ལེན་བཏབ་ནི་ཨ་ཧན་ཁེ་པོ་ཞིག་འཇུག་པ་སེམས་བསྐྱེད་ཀྱི་ལ་མེན། ནི་འཇུག་པ་སེམས་བསྐྱེད་ག་བུ་ཉིག་ཙིང་ལ་ཨོམ་ཚང་ནི་ཧ་ཡ་ཀུན་རྫོབ་ཀྱི་སེམས་བསྐྱེད་དང་དོན་དམ་གྱི་སེམས་བསྐྱེད་ཨ་ནི་ནི་ཨོམ་འོ་ཐ་ཁེ་པོ་ཤར་ཕྱོགས་པ་ཀ་ཀ་ཡ་ལུ་ཨ་ནི་ཡིག་ཐ་ནི་ལ། ནི་ཀུན་རྫོབ་ཀྱི་སེམས་བསྐྱེད་ཨ་ཧན་ཁེ་པོ་ཤ་ཨའི་པུས་ཀིན་གྱི་ཨ་བ་བ་གི་བ་ལ། འཛིན་པ་གི་ཐུང་ཀའི་ཡ་སྦྱང་སངས་རྒྱས་ཆེན་སྦྱང་སྒྲིབ་པ་སྦྱང་ཆེན་ཨ་ནི་སོང་འོ་བ་ག་ཉ་ད་ཕན་ཐོགས་ནི་ཕན་ཐོགས་པ་ག་ལས་ཐུར་བྱ་མེ། འོ་ཐ་ཀ་ཤོ་ཀུན་རྫོབ་སེམས་བསྐྱེད་ཨ་ནི་ཡིག་པེ་སྦྱང་ཨ་ནི་ཐུར་བྱ། ཉ་ལོ་ཀ་ག་ཕན་ཐོགས་ས་ག་སོང་འོ་ཨ་ནི་ཐུར་བྱ་ཨ་ནི་སྦྱང་དང་ནན་ཨ་ནི་ཐུར་བྱ་ཨ་ནི་འཛིན་པ་གི་ཐུང་ཀའི་ཅ་ཀ་ན་ཨ་ནི་མི་ནི་ནི། ཧ་ཡ། སོང་ངོ་ག་ཕན་ཐོགས་པ་ཐུར་བྱ་མེ། འོ་ཐ་ག་ཤོ་ནི། ཀུན་རྫོབ་སེམས་བསྐྱེད་ཡིག་པེ་འོ་ཐ་ཁེ་པོ་ཨོམ་འོ་ཐ་ཐུང་ཀའི་དེ་ལས་ཁེ་ལེ། ཨོམ། དོན་དམ་སེམས་བསྐྱེད་ཨ་ཧན་ཁེ་པོ་བྱང་ཆུབ་སེམས་དཔའ་བ་ག་ཅ་ག་དུ་ལ་ས་ཐོབ་ནི། ཨོམ་ས་དང་པོ་གཉིས་པ་གསུམ་པ་བ་ག་ཤོ་ག་དོན་དམ་སེམས་བསྐྱེད་ཨོམ་རོགས་ཏེ་བ་ག་ཤོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་ནི། ཆ་ལས་ཙང་ཙང་མཛད་ཅ་གི་ལ་གི་ཉི་བུ་འཛིན་པ་མ་འཇའ་རོགས་ཏེ་བ་ཀ། འཁོར་བ་ཨ་ནི་ཉ་ཅ། དམྱལ་བ་ཨ་ནི་ཉ་ཅ། སྦྱང་ཐ་ཅ་ནི་སྦྱང་འོ་ཐ་ཁེ་པོ་ཨ་བ་གི་སྦྱང་ཚོགས་བསགས་ཅུ་ན་སྦྱང་སྒྲིབ་པ་སྦྱང་ཅུ་ན་ཨ་ནི་དམིགས་པ་མ་འཇའ་རོགས་ཏེ་བ་ཀ་ཤོ་བྱང་ཆུབ་སེམས་དཔའ་བ་ཀ། པེ་ཨ་ནི་ལ་ཇི་གི་ཡིག་པ་མེ། ཉི་མ་དང་ཟླ་བ་ཁེ་པོ་ངམ་འཛམ་བུ་གླིང་ག་ཤར་ནི་ཨུ་ཧེ་ག་གང་ཀ་ཉི་མ་དང་ཟླ་བ་གི་ནི་སེམས་ཅན་ག་ཕན་ཐོགས་ཅུ་ན་ཨ་ནི་ཤར་ཆ་མ་གི་མེ་ནི་རོ་གི་ཉི་བུ་ནི་ཕན་ཐོགས་ལ་མེ་ནི་རོ། འོ་ཐ་པུས་ཀིན་ཨ་ནི་བྱང་ཆུབ་སེམས་དཔའ་བ་ཀ་ཤོ་འཛིན་པ་མ་བ་ནི། རོགས་ནི་དགོས་པ་བྱང་ཆུབ་སེམས་དཔའ་ས་མ་ཐོབ་པའི་ག་གང་ཀ་ནི་ཚོགས་བསགས་ནི། ཨ་ཏིན་པུས་ཀིན་ཨ་ནི་བཞུགས་པའི་ག་གང་ཀ་ཚོགས་བསགས་དང་བསགས་པ་གི་ནུས་པ་འོ་ཐ་པུས་ཀིན་དུ་མྱོང་མྱོང་བ་གི་བ་ལ་རོགས་ས་ཐོབ་པའི་ག་གང་ཀ་ནི་འོ་མནོ་བསམ་བཏང་ནི་ཆོ་ལ་རང་བཞིན་ཤུགས་ཀྱིས་འགྲོ་བ་རིགས་དྲུག་ག་སེམས་ཅན་ཐམས་ཅད་ག་འགྲོ་དོན་སྣང་མེད་རེ་བ་ག་ནུས་པ་ཐུར་མྱོང་མྱོང་མ། ཡེ་ཤེས་ཀྱི་ནུས་པ་ འོ་ཐ་གི་ཨའི་བ་གི་བུ་མྱོང་པའི་ངམ་ཐུར། འོ་ཉན་གི་ལ་འོ་ཐ་ག་ཤོ་དོན་དམ་སེམས་བསྐྱེད་ཨ་ནི་ཡིག་པས། འོ་ཐ་ཨ་ཏེ་ཀེ་ཨོམ་དོན་དམ་སེམས་བསྐྱེད་ཁེ་པོ་མྱོང་པའི་ཀ་ལུ་གི་ལ་གོ་པ་རང་ཀུན་རྫོབ་སེམས་བསྐྱེད་ཕི་ལེ་ཁེ་ལེ་ཨའི་བ། ཀུན་རྫོབ་སེམས་བསྐྱེད་ཨ་ཧན་ཁེ་པོ་ཨོམ་ཨའི་བ་གི་ཨན་ཆོ་ཨན་གི་བ་ལ། ཨོམ་ནི་སངས་རྒྱས་ཤོ་ན་ནི་ཇང་འཁོར་བ་གི་སྒྲོལ་ཤོ་ན་མི་ནི་སེམས་ཅན་ག་ཕན་ཐོགས་ཁན་ཐུར་ཙ་མི་བྱིས་པ་བཟང་ཤོ་ན་འོ་ཐ་ཤོ་ཀུན་རྫོབ་སེམས་བསྐྱེད་ཡིག་པས། ཨོམ་ཀུན་རྫོབ་སེམས་བསྐྱེད་ག་བུ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཨ་ནི། ནི་སྨོན་པ་སེམས་བསྐྱེད་ཨ་ཧན་ཁེ་པོ་ནི་མནོ་བསམ་བཏང་ནི་ཨོམ་སེམས་ཅན་ཐམས་ཅད་ག་ཅང་ཕན་ཐོགས་པའི་རེ་བའི་ཐུ་རང་ཨ་ལེ་ན་ཨ་ནི་མིན་ཆོ་ག་ཤོ་སྨོན་པ་སེམས་བསྐྱེད་ཨ་ནི། ནི་ངམ་ཐུར་ནི་ཐེ་རི་བ་རི་ཨ་ནི་ལུས་པོ་གི་ཐུང་ཀའི། རྒྱུ་ག་ཐུང་ཀའི། ཕྱི་རུ་ག་ཐུང་ཀའི། བུང་ག་ཐུང་ཀའི། སོང་ངོ་བ་ག་ཕན་ཐོགས་པི་ཧན་ཤུ་འཇུག་པ་སེམས་བསྐྱེད་ཨ་ནི་ཡིག་པས། ཨོམ། འཇུག་པ་སེམས་བསྐྱེད་ག་བོ་ན་ནི་ས་མི་ནི། ཕྱི་ལུ་དང་ཟེ་མུ་མང་པོ་གསུངས་མ་ལ་ཨོམ་ཨའི་བ་ཀི་ཨན་ཆོ་ག་ནི་པ་ད་ཆ་མི་ཆི་མི་གི་བ་ལ་ཆ་མ་ཆི་མི། ཨོ་མ་ཏི་རུ་ད་ཟ་རེ་ཆོ་ལེ་གང་ག་སོང་ངོ་བ་ག་ཏེ་ད་ཟ་རེ་ཏེ་སྦྱིན་བདག་ཏེ་ཤོན་པི་ནི་ཆ་རུ་ཏེ་ཨན་ཏེ་ཆ་མ་ཆི་མི་གི་བ་ལ། ཨོམ་ཕྱི་ལུ་ཕྱི་ལུ་བ་ད་ཨོམ་འོ་ཐ་བ་གི་བ་ལ་ཐེ་རི་བ་རི་ནི་ས་ཐོབ་ཕེ་རེ་བ་ག་བྱང་ཆུབ་སེམས་བསྐྱེད་འཇུག་པ་སེམས་བསྐྱེད་པ་ད་འོ་ཐ་བ་གི་བ་ལ་དཔེ་ཐ་ནི་ལ། སྟག་མོ་ལུས་སྦྱིན་ག་ནི། ནེ་པཱལ་ག་སྟག་མོ་ལུས་སྦྱིན་ག་གནས་ཐུར་ཙ་མེ་འོ་ཐ་ག་ནི་ཧ་ཡ། དཔོན་ག་སྲས་ཐུར་གི་རྒྱལ་པོ་ག་སྲས་ཐུར་ནི། ཕུ་ཐུང་ག་བསྐོར་བའི་འཇོན་མེ་ག་གང་ག་ནི་ཁ་ཡི་ལ་ཐུར་ནི་བག་ཙེ་ཟུམ་ཕང་། ནི་སིང་མེ་མར་པ་ན་ནི་ས་མེ་ཇུད་པ། ནི་བག་ཙེ་བ་གི་ནུ་ཇ་མ་ནུ་མ་བ་ཡི་ཤོ་བ། ཨ་མ་ནད་པ་རི་བ། ནི་འོ་ཐ་ནི་དཔོན་ག་སྲས་ཁེ་པོ་རྒྱལ་སྲས་ཁེ་པོ་ན་ནི་ས་མེ་ཕང་ཕང་འཇོང་མ། ཕང་འཇོང་ཧན་ཁེ་པོ་སྨོན་པ་སེམས་བསྐྱེད་གི་བ་ལ། ནི་ཕང་འཇོང་མ་དང་སྟབས་ཐུར་རོ་གི་ལུས་པོ་ཁེ་པོ་ནི། སྦྱིན་པ་བཏང་ནི་འོ་ཐ་སྟག་ག་ཨ་མ་ག་བིན་ཐ་བ་གི་ལ་འོ་ཉིན་ཨ་ནི་དགོངས་པ་རྫོགས་པ་གི་ལ་འོ་ཐ་རྒྱལ་སྲས་ཁེ་པོ་འོ་ཐ་འཇུག་པ་སེམས་བསྐྱེད་གི་ལ། འོ་ཐ་ཁེ་པོ་ངམ་ཐུར་རི་ལེ་འོ་ཉི་རི་ལེ་ཀི་འོ་ཉི་ཨ་ལེ་ཁེ་ལེ་ནི་ཨོ་མ་ཨ་ལེ་མ་ན་ལ་ན་ཨོམ་སང་སྦྱིན་པ་ཆོ་བ་ཤོག་པའི་ཆོ་བ་དང་ཇང་དང་ཇང་ཨ་པ་ཇང་ཨ་མ་ཇང་ཨ་བག་ཙ་ལུས་པ་ལ་ཇང་ཨ་བག་ཙ་ཅ་ནི་ཨོ་མ་འོ་ཐ་ཅ་མེ་ནི་ཨའི་བ་ག་སྦྱིན་པ། འོ་ཐ་སྦྱིན་པ་མ་ལ་གདོང་ད་ཉུང་པོ་རིན་ཆོམ་དེ་ཀེ་ཤོ་ནི་འོ་ཐ་བུ་སྐྱིན་པ་ཨ་ལེ་ཁེ་ལེ་འཇུག་པ་སེམས་བསྐྱེད་ཕྱི་རུ་ཕྱི་རུ་པ་ཨོ་མ་ཨ་ལེ་མ་རུང་པ་ཨོ་མ་ཨ་ནི་ལ་ནི། ཧ་ཡ། ཆོས་བཞིན་མ་བྱས་ན་ཆོས་སླར་ངན་སོང་དུ་སྐྱེ་བའི་རྒྱུ་བྱེད་ཨ་ནི། ནི་ནའི་ཏིན་བུ་ལམ་ལོག་པ་ག་དེ་ལས་ཇང་ག་བུ་ཉེས་པ་བསགས་པས་ཨོམ་འཇིག་ཡན་བི་བ་དེ་ཀེ། འོ་ཐ་དེ་ཀེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཨ་ནི། ཨོམ་མགུར་ནང་ག་ཨོ་མའི་ནུམ་ནི་སྨོན་པ་སེམས་བསྐྱེད་ཕི་ལེ་གི་བ་ལ་ངོ་མ་ལུ་མང་གི་ནི་འོ་ཐ་ཁེ་པོ། ཨོམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ག་ཕན་ཐོགས་པར་ཤོག་ན་ཨ་ནི་འོ་ནི་ཨ་ནི་སྨོན་ལམ་བཏབ་ནི་དམིགས་པ་སྒོམ་ནི་ནི་ཚིག་བསགས་ཆོ་ལུ་ཐུར་ཤོག་གི་བ་ལ། ནི་ངམ་ཐུར་ཡིག་པའི་ག་གང་ག་ཤོ། ནི་གོ་སྐབས་མྱོང་པའི་ག་གང་ག་ཤོ། ནི་ཐེ་རི་བ་རི་ཨ་ནི་སེམས་ཅན་ག་འགྲོ་དོན་ཨ་ལེ་ཁེ་ལེ། ལུས་ཀྱི་ཐུང་ཀའི། རྒྱུ་ནོར་གྱི་ཐུང་ཀའི། འོ་ནན་གི་ལ་ན་ཨོམ་སེམས་བསྐྱེད་ག་དེ་ཤེས་དུས་དུས་ཐུར། ཨོམ་ཚིག་ཧང་སི་ལེ་ཡ་ཨ་ནི་ལ། འགྲོ་ཀུན་སྲིད་པའི་མཚོ་ལས་སྒྲོལ་བར་བྱ། སྐྱབས་གནས་དམ་པའི་མཆོག་རྣམས་དགོངས་སུ་གསོལ། བདག་གིས་བྱང་ཆུབ་སེམས་ཀྱི་བསླབ་ལ་གནས། འཁོར་བ་དོང་སྤྲུགས་ནུས་པའི་དཔལ་ཐོབ་ཤོག་ཨ་ཧན་ཁེ་པོ་ཕི་ན། ཨོམ་འོ་ཐ་ཁེ་པོ་ཧང་ཏེན་ཕི་ལེ་ཡ་ཨ་ནི་ལ། ཨོམ་ནིང་པུར་སྐེ་རང་གི་ལ་ཨོམ་སྐྱབས་འགྲོ་ཕི་བ་པུར་སྐེ་འགོ་གའི་ཧང་ཏེན་འགོ་ཚུགས་པ་ཡ་ཨ་ནི་ལ་པུར་སྐེ་རང་འགོ་ཚུགས་ཅོ་ན། ཧ་ཡ། ཐོ་ལ་གི་གསོལ་འདེབས་ཤེབ་གསོལ་འདེབས་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་དང་དཔལ་ལྡན་བླ་མའི་རྣམ་པར་ཐར་པ་འོ་ཐ་ཁེ་པོ་ཤེབ་ཐུ་རེ་ཐུ་རེ་ཕི་ནི། ནི་རླུང་རོ་ཁེ་པོ་ཐུབ་ཐ་ནི་བླ་མ་འཇམ་དཔལ་ཁེ་པོ་ཐུབ་ཐ་ནི་ནི་སྔོན་ཚེ་རིག་འཛིན་ཤེབ་ཐུར། ནི་ཧ་ཡ། སངས་རྒྱས་ཀུན་འདུས་ཤེབ་ཐུར། ནི་རྒྱ་གར་གསོལ་འདེབས་ཁེ་པོ་ཤེབ་ཐུར། འོག་མིན་ཆོས་ཀྱི་དབྱིངས་ཀྱི་ཤེབ་ཐུར་ཕི་ནི། ནི་འོ་ཐ་གི་གདོང་ད། ཀྱེ་རྒྱལ་དང་རྒྱལ་སྲས་མ་ལུས་ཨོམ་ནིང་ག་པུར་སྐེ་རང་གི་ལ་ཨོམ་ནིང་ག་པུར་སྐེ་རང་སྐྱབས་འགྲོ་ཕི་བ་པུར་སྐེན། ཨོམ་ནི་ཨ་ཐ། སྐྱབས་འགྲོ་ག་གཤེགས་པའི་ག་གང་ག་ནི་ག་ད་ཧ་ཡ་མདང་ཕི་ནི་བུ་འགྲིག་པས་མདང་མ་ཕི་ནི་བུ་འགྲིག་པས་ཨོམ་དུས་ཚོད་ད་སོ་ཐུར་བསགས་པའི་ག་དོན་ཐ་ག་དུས་ཚོད་མང་པོ་མྱོང་པའི་ག་དོན་ཐ་ག་མདང་མ་ཕི་བ་ཐུབ་ཐ་ནི་བུ་འགྲིག་པས་ནི་ཕེ་ཡེ་ཤེས་ཀ་དག་ཆོས་དབྱིངས་ཀུན་བཟང་མོ་ཨ་ནི་མདང་ཕི་ནི་བུ་མ་ཕི་ནི་བུ་ཤེབ་ཐུར་ཤོ་ཕི་ན་སྐྱབས་སུ་མཆིའོ་དགོངས་པ་འོབ་ཆུ་རོལ་ཨ་ནི། སྐྱབས་འགྲོ་ཁེ་པོ་འོ་ཐ་ས་བོན་ཤེབ་ཐུར་ལམ་ཆུམ་དེ་ཀེ་ནི་ཨོམ་དངོས་གཞི་ངོ་མ་བསགས་སྦྱོང་ཁེ་པོ་ཕེ་འགྲོ་ཀུན་སྲིད་པའི་འོ་ཐ་མདང་བཏང་ནི་ཕི་ལེ་ཁེ་ལེ་མདང་བཏང་ནི་ཤེབ་སམ་ཕི་ཕེ་འགྲོ་ཀུན་སྲིད་པའི་མཚོ་ཨོ་ཉིན་ཨ་ཡ་རྡོ་རྗེ་གདོང་ཕོད་ག་མདང་ཁེ་པོ་བཏང་ནི་ཤེབ་སམ་ཕི་ཨོམ་ནི་པུར་སྐེ་རང་གི་ལ་ན་སྐྱབས་འགྲོ་ཧང་ཏེན་ཕི་འོ་ཐ་པུར་སྐེ་རང་ཕི་ནི། ནི་ཤེབ་སམ་མདང་བཏང་ཆུམ་དེ་ཀེ་ནི་ད་རུ་ཁེ་པོ་མཚམས་ཐའི་རང་རང་མཚམས་ཐའི་ནི་ས་ག་ཐའི་ཨོམ་ནི་པུར་སྐེ་རང་ནི་དམིགས་པ་ལུས་པོ་ཁེ་པོ་ཐང་ཐང་ཆོན་ཐ་ནི་དམིགས་པ་སྒོམ་ཆོ་དམིགས་པ་ཧང་སྒོམ་པེ་ཡ་ཨ་ནི་ལ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྣམ་གཉིས་ལ་ནི་ཨོམ་སྦྱང་རྟེན་བུ་ལ་ཡིག་པའི་ག་ག་ན་སྦྱང་རྟེན་གྱི་བུ་ལྷག་པ་སོང་ངོ་ནང་ག་བུ་ཤ་ནན་ཏན་གྱི་བུ་ལྷག་པ་ལྟོ་མ་མྱོང་པ། ནི་ཁ་མུང་མ་མྱོང་པ། ནི་ཚ་གྲང་ཨ་ནང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཨོམ། ཨ་ཧེ་གི་བུ་ལྷག་པ་མང་པོ་བུ་ཧེ། འོ་ད་ནང་གི་བུ་འགྲོ་བ་སོ་སོ་ཨོམ་པེ་ཉི་ལ་དམྱལ་བ་དེ་ག་ཚ་གྲང་གི་སྡུག་བསྔལ། འོ་ད་བུ་སྐྱེ་མང་པོ་ཨ་ཧེ་ལྷག་པ་ཨོམ་ཨའི་ད་སུ་སྐྱིད་སྡུག་ཤར་བའི་ག་གང་ག་ར་ཨུམ་ཏུར་ནང་འདོག་ལ་དམྱལ་བ་ནང་ག་བ་ད་ཧམ་ཏུར་ནང་འདོག་ཏུ་མོ། ཨ་ཉོ་ཉིན་མི་ཉི་འོ་ཉིན་སྒོམ་ཉི་ཉི་སྒོམ་ཆུ་མ་ཐུར་ཉི་འོ་ཐ་བ་ག་དོན་ཐ་ག་ཉི་ཇི་གི་དམ་པའི་ཆོས་ཡང་དག་པ་ཐུར་སྒྲུབ་ཉི་འོ་ཐ་བ་ཐུར་བུ་ཨ་ཉི་མ་ཐ་བ་ཉི་སངས་རྒྱས་པའི་བི་ལེ་ན་ཨ་ཉི་ཇི་གི་དམ་པའི་ཆོས་ལེགས་པོ་དེ་རང་གི་སྒྲུབ་ཉི་རང་གི་མ་སྒྲུབ་ཉི་རོགས་དེ་ག་ཧང་ཏེ་ཉན་བི་ལེ་ཉི་འོ་ཐ་བུ་སྐྱེ་མནོ་བསམ་བཏང་ཉི་ཉི་འོ་ཉིན་བཏང་ཆུ་མ་ཐུར་ཨོམ་ཐུར་གི་སྡིག་པའི་ཉི་བསགས་ཆོ་ཧང་བསགས་པའི་ཨ་ཉི་ལ་ཨོ་མ་ཧང་ཡ། འོ་ཐ། ཚེ། འགྲོ་ཀུན་སྲིད་པའི་མཚོ་ལས་བསྒྲལ་བར་བྱ། སྐྱབས་གནས་དམ་པའི་ཆོས་རྣམས་དགོངས་སུ་གསོལ། བདག་གིས་བྱང་ཆུབ་སེམས་ལ་བསླབ་ནས། འཁོར་བ་དོང་སྤྲུགས་ནུས་པའི་དཔལ་ཐོབ་ཤོག་འོ་ཐ་ཚེ། འགྲོ་ཀུན་སྲིད་ལས་སྒྲོལ་ཞིང་བསྒྲལ་བར་བྱ། སྐྱབས་གནས་དམ་པའི་ཆོས་རྣམས་དགོངས་སུ་གསོལ། བདག་གིས་བྱང་ཆུབ་སེམས་ལ་བསླབ་ནས། འཁོར་བ་དོང་སྤྲུགས་ནུས་པའི་དཔལ་ཐོབ་ཤོག་འོ་ཉིན་ཨ་ཉི་བསགས་ནི། ཨོམ་ནི་ཤེས་ཧམ་དུ་བསགས་པོ་50་བསགས་པོ་གི་ལ་མོ། 50་བསགས་པ་ནི་འོ་ད་པོ་སི་50་བསགས་ཤོག་ཨོམ་ཆང་ད་རུ་ག་ད་དུང་ཤོག་ཨོམ་ཆང་དང་དང་ནི་ཤེས་བསམ་ཕི། ནི་ཨོམ་ཆང་དང་དང་དང་ཆུ་མ་ཨོམ་ཆང་ད་རུ་ས་ག་ཐའི་ཐན་ཐན་ཨོམ་ཆང་དམིགས་པ་གཏད་ཤོག་སེ་ཀན་དག་ཐུར་ཐུར་མི་ན་ཐུར་པོ། དམིགས་པ་གཏད་པ་ཙམ་གྱིས་མ་འགྲིག་པ་ན་ཤིང་གི་རང་ཉིད། ཚོར་བ་ཨ་ལས་ཁེ་ལས་ཨའི་ཨོམ་སེམས་ཅན་ཐམས་ཅད་རང་ཉིད་སྡུག་བསྔལ་གྱི་རང་ཉིད་ལ་ཨ་ནི་སྦྱང་རེ་བོ་ལྷག་པ་ལ་རོགས་ཏེ་གི་སྦྱང་རེ་བོ་ལྷག་པ་གི་མ་ཐར་པ་འུ་ཧེ་ཨ་ནི་དམྱལ་བ་ནང་ཨོ་ཐ་པ་གནམ་མེད་ས་མེད་ཤིང་གི་ནང་གི་རང་མནོ་བསམ་བཏང་ནི་རེ་ནི་ལ་ནི་ཨ་ནི་པེ་ནི་ལ་རེ་ནི་ལ་བླ་མ་བག་ཙ་གསོལ་བ་བཏབ་པ་དང་སྙིང་རྗེ་དེ་སྒོམ་པའི་སྐབས་ཙམ་དང་མིང་གི་མིང་མིང་ཆུ་ཤོ་ལེ་ཁེ་ལེ་དང་ཨོ་ཐ་པོ་སིང་དང་ཚོར་བ་ཧ་ཡ་བྱང་ཆུབ་ཀྱི་སེམས་ཁེ་པོ་ཚེ་རི་པ་རི་ཨ་ནི་ཆོས་ཉིད་ལ་དབུ་མ་འཇུག་པ་ནང་ག་གསུང་བ་ཙ་ཧ་ཡ། ཧ་ཡ། ལུས་ཀྱི་བ་སྤུ་ཧ་ཡ། སོ་སོའི་སྐྱེ་བོ་ཧ་ཡ། སྟོང་པ་ཉིད་དེ་ནི་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་སྟེ་རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་ལེན་ཅིང་ལུས་ཀྱི་བ་སྤུ་དང་བར་གྱུར་པ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ཨ་ནི། ཧང་དང་། ཨོམ། བྱང་ཆུབ་ཀྱི་སེམས་ཅན་ཁེ་པོ། རང་གི་སེམས་ནང་ག་ནི། བྱང་ཆུབ་སེམས་ཀྱི་ཆོ་བ་ཁེ་པོ་ཆོས་ཉིད་ལ་བྱང་ཆུབ་ཀྱི་སེམས་ཁེ་པོ་ཆོ་བ་ཆོས་ཉིད་ལ། ལུས་པོ་གི་ཚོར་བ་རང་མ་འདྲ་ལ་དང་ཚེ་རི་པར་ཧིང་གི་ཨ་ནི་ལ། མིང་གི་མིང་རི་ཤོ་ནི། སེམས་ཅན་ཐམས་ཅད་ཨ་ནི་ཨོ་ནི་མིང་རི་ཤོ་ནི། ལུས་ཀྱི་བ་སྤུ་བ་ས་ཧ་སྤུ་བ་ཟིང་ནི་ཕ་ལེ་དང་། འོ་ས་པོ་སི་ཨ་ལེ་རེ་ནི་ལ་ལེགས་པོ་གི་ལ་མི་སེ་ཀན་ཐུར་ནི་ཏེ་རེ་ཀི་ནི་པོ། འོ་ས་ཁེ་པོ་རང་གི་ཨོ་ནི་ཨ་ནི་ལ་ནི་མ་ཤོ་ལ་མེ་ནི། སྙིང་རྗེ་སྒོམ་པའི་ཁེ་ལེ་ནི་རང་བཞིན་ཤུགས་ཀྱི་ཤོ་ལེ་འོ་ས་པ། འོ་ནི་བདག་ཏུ་ཐུར་ཤོན་ཐན་ནི་ཐའི། ནི་སག་ཆུ་སང་ནི་སང་ནི་ཨོམ་ཆང་དང་ཕི་ནི། འོ་ནི་གི་ལ་ན། སེ་བ་མེ། ཨོམ་སྒོམ་པའི་ཁེ་པོ་ཨོམ་ཆང་ལོང་ནི་ཐུར་ཡིག་ནི་ཐ་ནི་ལ། ལུས་པོ་ཐང་ཐང་ཆོ་ནི་ཡ། ཨོམ་ཇང་། ཇང་གི་རྩ་བའི་བླ་མ། ཨ་ནི་ཕྱི་མ་ཨ་ནི་སངས་རྒྱས་ཐམས་ཅད་རང་ཇང་ག་ད་ནི་གཟིགས་གནང་ཤོ་ན་གཟིགས་ཤོ་ན་ཨོམ་ཇི་གི་བྱང་ཆུབ་སེམས་བསྐྱེད་ཇང་དམ་བཅའ་ཨན་ཅ་ཨ་ནི་ཧང་དམ་བཅའ་ཨན་ཅ་ཨ་ནི་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་སྡུག་བསྔལ་གྱི་མནར་ཉིད་ལ་ཨ་ནི་ནི་ཨོམ་འོ་ཐ་ག་ཕངས་པ་ག་བརྩེ་བ་ག་འོ་ཐ་པ་རང་གི་ཚོར་བ་པ་སྐྱེད་པའི་རེ་བ་ཨའི་ཨ་ན་འོ་ཐ་པ་ཐམས་ཅད་རང་ནི་སྡུག་བསྔལ་གྱི་བགྲོད་པའི་རེ་བ་ག་ཆེད་དུ་ནི་ཇི་གི་དམ་པའི་ཆོས་ཐུར་སྒྲུབ་པའི་ཨ་ནི། འོ་ཐ་ཁེ་པོ་ནི་ཇི་གི་སེམས་ཅན་ཐམས་ཅད་ཀ་ཕན་ཐོགས་པའི་རེ་བ་དུ་ཨ་ལེ་ན་ཨ་ནི་ཇི་གི་དམ་བཅའ་ཨན་ཅ་ན་ཨ་ནི་མིན་ཐན་སྙོམས་ཐུར་གྱི་སྒྲིག་པས་ངའི་བསགས་ཆོ་ཨོམ་ཆང་སང་ནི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 ་ངའི་ཨོམ་ཆང་དང་ཕི་ནི་ཤེབ་སམ་ད་རུ་ཀྲུང་ནི་འོ་ཉིན་ཨ་ནི་ཨོམ་ནིང་པུས་ཀིན་ཏིང་ཏིང་མ་ཐ་བ་བསགས་པོ་ནོ་ཉིན་ཨ་ནི་ཕི་ནི་ཆོ་ཡིན་ན་ནའི་པ་ཨོམ་སེ་བ་མེ་སེ་བ་མ་ཨོམ་འགོ་བཙུགས་དང་ཁེ་པོ་རུ་ཐུ་རང་གི་ལ་འོ་ཉིན་གི་ལ་ནི་ཨ་ཐ་ག་ཨོ། མེད་པ་མ་སེ་བ་ཆོས་ཉིད་ལ། མ་སེ་ཁ་རང་ད་མན་སེ་གི་བ་ལ་ཇི་གོ་བའི་འཇིམ་ཁང་རང་ཅེ་ཐ་ལོ་པོ་ཉིད་ཚིང་ཁ་ནོ་མིན་ཐམ་གོ་པ་འཇིམ་ཁང་རང་ཤེག་པོ་མ་ལ། ནི་ཨོམ་ནི་མ་སེ་བ་རང་ད་མན་སེ་ཇི་གི་ཡ་ལུ་ཨ་ནི་ཡན་བིན་ཐན་ཅ་ཅི་ཀང་ལུ་ཡ་ལུ་གི་བ་ལ་གོམ་པེ་ལུ་ཡེ་ཀ་ལུ་ཨ་ནི་ཡན་བི་ལུ་མན་ཅ། ནི་འོ་ཐ་དེ་ཀེ་ཀ་ལུ་རང་མང་ཕེ་ལ་ཨ་ནི་ཡིན་ལ། ནི་གནམ་མེད་ས་མེད་མ་སེ་ནི་ལ་སློབ་དཔོན་བ་ཀ་རང་ནི་ད་མ་མཐོང་ནི་བུ་རང་ཐའུ་ཧེ་མ་མཐོང་ཨེ་ཡོན་ག་ཨོ་ཀེ་ཕིན་ཆོ་གན་བ་ཀ་ན་ཉ་ནི་ཉ་ནི་ཕི་སེའོ་མོ། འོ་ཉན་ཕི་ན། ཡ་ཡ། ཨོམ་བསྔོ་བ་མ་ཕི་བ་ག་གོ་པ་ཨ་ཧ་ཧང་ཐུ་རི་སེ་ཁེ་རེ་ད། ཏོ་གྲང་ང་ཤོ་རང་ལོ།